པ་5་ཡིན་པ། ཁ་ལག་ལེན་ག་འགྲོ་བསྡད་ཡོད་དོ། དེ་རིང་ཁ་ལག་བཟོ་ཡ་རག་མ་སོང་། ང་རང་ཤི་ད། ཤི་ད་གོ་བ་སམ་ཤི་བརྙན་ཐུང་བཟོས་ཏེ་ཁ་ལག་བཟོ་ཡ་རག་མ་སོང་། Thank you. ཁ་ལག་རག་སོང་། རྣམ་པ་ཚོ་རྐུ་མ་ཤོར་བ་དེ་ཁང་བདག་གི་ཨ་འདྲ་ཞིག་ག་སོ་དེ་ཁང་པ་ལ། སྔོན་མ་ནས་གང་འགྲིག་འདུག་ཨ། ཆུ་མ་ཤོར་ནས་ཆུ་རགས་མ་བརྒྱབ་བྱས་ཆུ་ཤོར་ཚར་བ་ནི་རག་ར་ཞིག་བརྒྱབ་ནས་སྐྱེ་དགུ་དེ་འདྲ་ཞིག་ཏུ་བཅག་བྱས། དེ་མིན། རྣམ་པ་ཚོ་དེ་རིང་ངས་ཅའི་པོན་ནས་ཁ་ལག་ག་རེ་མངགས་ཡོད་མེད་སྟོན་གྱི་འདུག་དེ་རིང་བརྙན་ཐུང་བཟོས་ཏེ་ཁ་ལག་བཟོས་རག་མ་སོང་། ལས་ཀ་བྱས་བརྙན་ཐུང་བཟོས་བྱས་དུས་ཚོད་ལས་དེ་ཞི་མི་ཨ་སྟོང་རང་རེད་འོ། ལ་སང་རྫོགས་འདུག་ཆ་རེད་ཤག་དེ་ནས་པ་རོ་ཊ་མངགས་ཡིན་པ། པ་རོ་ཊ། པ་རོ་ཊ་རེད། པ་རོ་ཊ་རེད་དེ། འདི་ར་ཇ་མ། ར་ཇ་མ་ལ་ཀིཌ་ནི་བིན་ལབ་པ། སྲན་མ་རིགས་དེ། སྲན་མ་རིགས་མང་ཟའོ་ད་ཤ་མ་ཟ་ནི། ནང་ལ་ཕོར་པ་གཉིས་སྤྲད་ཤག་ཁོང་ཚོས་དེ། ཕོར་པ་གཉིས་ཆ་ཆུང་ཞིག་ཤོག་གུ་ཆེ་ཁ་ཆེ་ཤོག་གུ། དེ་ནས་དེ། ར་ཇ་མ་འདུག་དེ་ན། དེ་ཚོ་གསུམ་རེད་ཤག་དེ་རིང་རྡོག་རྡོག་གསུམ་ཆུ་ཞིག་འཐུང་། ར་ཇ་མ་དེ་ཞིམ་མདོག་ཁ་ཞིག་འདུག་སྟེ་ཡག་པོ་ཚོས་ཤིག་ནང་ལ་བཟོས་དཀའ་ལས་ཞེ་པོ་ཞིག་འདུག་ཁ་ལག་དམིགས་བསལ་གྱི་སྲན་མའི་རིགས་དེ་ཚོ་མིན། ཞེ་པོ་ཅིག་དུས་ཚོད་འགོར་འདུག་དེ་ཝའོ། པ་ར་ཊ། པ་ར་ཊ། པ་ར་ཊ་ཆེ་བོ། པ་ར་ཊ་དང་ར་ཇ་མ། ར་ཇ་མ། དེ་རེད་ཤག་དེ་ཟ་ཡིན་འདུག་ཨ་ནི་དེ་ན། ཇ་དེ་ན་བཏུང་བཞག་འོ་བསམ་སོང་། ར་ག་ས། ལག་པ་ཡར་གློད་དུ་བཅུག་ཡིན། ཇ་ལས་སླ་བོ་ཞིག་ག་ཅི། དགོང་དག་ཇ་བཏུང་ཡ་འདི་མི་འདུག་ད་བག་ལེབ་མཉམ་དུ་ཡང་ཇ་ཞིག་བཏུང་བཞག་འོ་བསམ་སོང་། ཇ་ཡོད་རྒྱུ་ཞིག་མངགས་བཞག་པ་མཉམ་དུ་ཀོམ་པོ་རེད་ཤག་འདི་ལ་ག་ཚོད་ན་སྒོར་མོ་200་ག་ཚོད་ཅིག་རེད་ཤག་འདི་ག་ལ་ཛོ་མེ་ཊོ་ནས་ང་བརྒྱ་ཆ་སྒོར་མོ་100་ཌི་སི་ཀའུན་ཊི་གོང་བཅག་སོང་ཨ། ཌི་སི་ཀའུན་ཊི་བཅག་སོང་། སྒོར་མོ་100་ཨོ་ཕར་ལ་ཡོད་པ་གོང་བཅག་སོང་། དེ་ཁ་ལག་ཟ་ཡིན་འདུག་འདི་རེད་ཤག་དེ། པ་རོ་ཊ་ལ་རུ་བ་དང་བག་ལེབ་སུ་དེ་གཉིས་བྱས། ར་ཇ་མ། ར་ཇ་མ་པ་སུ་དུ་ཆེན་པོ་ཞིག་ཏུ་ཚ་བོ་ཚ་བོ་རེད་ཤག་ནི་ཇ། ཇ་ཨེ་ལར་ཇི་ཅའི་ལ་དེ་ཅའི་པོན་ཊི་དཔེ་འོ་རེད། ཅའི་པོན་ཊི། ནི་ར་ཇ་མ་ཐོ་མ་སི་ནས་ང་འགྲོ། ཀིཌ་ནི་བིན་དེ་འདྲ་ཤག་དེ། ཞིམ་མདོག་ཞིག་འདུག་ཨ་ལ་པོ་ལ་བོ། ད་ཟ་གིན་འདུག་ཁ་ཆུ་སྐོར་ཤོག་འགྲམ་ཆུ་ཤོག་འདི་དགའ་པོ་ཞེ་དྲག་ཡོད་རྣམ་པ་ཚོ་དེ། མེང་གོ་པི་ཀལ། མེང་གོ་གི་ཨམ་གྱི་སི་པན། ཞིམ་པོ་ཅིག་རེད་འོང་འདི། མཉམ་དུ་ཟེར་བ། ཚ་བོ་ཚ་བོ་རེད། ཚ་བོ་ཚ་བོ། ག་རམ་ག་རམ་རེད་ཤག་ཞིམ་པོ་འདུག་མི་ཁ་ཤས་ཡང་རྒྱ་གར་ཁ་ལག་དགའ་པོ་དང་རྒྱ་གར་ཁ་ལག་དགའ་པོ་ཡོད། སི་མེན་ཏི་སུ། ཐོག་མ་ཆུང་དྲགས་ཤིང་། ཆུང་དྲགས་ཤིང་ཆེ་དྲགས་ཤིང་། ཨ་མོ། མ་ས་ལ་ཅ་ཤི། མ་ས་ལ་ཤ་མེན་གྱི་སྐྱོ་ཆ། ཤ་མེན་མ་ར་སྨན་སྣ་འདྲ་མ་འགྲོ་མ་ས་ལ། ཞིམ་པོ། བྱས་འདི་ང་ན་གྱོང་མི་འདུག་ད་རྣམ་པ་ཚོ་དཔེ་འོག་ཏུ། སྒོར་མོ་200་གཅིག་རེད་ཤག་དཔེ་འོག་མང་པོ་དཔེ་འདུག་ཨ། ར་ཇ་མ་མི་གཅིག་ལ་ཟ་ཐུབ་ས་མ་རེད། བག་ལེབ་ཆ་ཨ་མ། ང་ཡང་བཟོས་ན་ག་ཚོད་དཀའ་ལས་རྒྱག་ཆུ་ཚོད་གཅིག་ང་ཁ་ལག་གཅིག་བཟོས་ན་ཆུ་ཚོད་གཉིས་གསུམ་ཙམ་འགོར་འདུག་ ཉོ་བ་འགྲོ་རེད། ཚུར་སླེབས་སོང་ན་ཡང་ཐོག་བརྩེགས་བཞི་པ་དོ་སྐས་འཛེག་འཛེག་དགོས་རེད། སྐས་འཛེག་འཛེག་ཚར་སོང་ན་བཀྲུ་དགོས་རེད། བཀྲུས་ཚར་སོང་ན་གཏུབ་དགོས་རེད། གཏུབ་ཚར་སོང་ན་ཧྥ་རའི་བཏང་དགོས་རེད། ནི་བརྔོ་དགོས་རེད། བརྔོས་ཚར་སོང་ན་ཟ་དགོས་རེད། ཟ་ཚར་སོང་ན་འཁྲུ་དགོས་རེད། ཨ་མ། དེ་འདྲ་ཅིག་བྱས་ལོ། དུས་ཚོད་འགོར། ཞུ་དགོས་ད། ལས་ཀ་བྱེད་དེ་འོ་ར་དུས་ཚོད་མི་འདུག་ཁ་ལག་བཟོས་ཅིག་བྱས་དཀའ་ལས་དཔེ་ཐོག་ནས་འོ་ར། ནང་ནས་ལས་ཀ་བྱེད་ར་དེ་སང་། ལས་ཁུངས་འགྲོ་ཡ་འདི་ཕི་ལས་ཁུངས་ཟ་ས་ཡོད་ར་འོ་འདི་ནས་ཟས་ན། ཁ་ལག་གོང་ཁེ་བོ་རྒྱ་གར་ཁ་ལག་ད་རེད། ཉ་བར་ཞིག་འདུག་ནང་ལ་ལས་ཀ་བྱེད་འོ་འདུག་ཁ་ལག་བཟོ་འོ་འདུག་ཚལ་ཉོ་བ་འགྲོ་འདུག་དཀའ་ལས་དཔེ་འདུག་བག་ལེབ་གཉིས་འདུག་གཉིས་ཟ་ཐུབ་མ་སོང་། གཅིག་མ་ཤི་ནི་སྲན་མ་དེ་ལྷག་སོང་ཨ། འོན་ཀྱང་ཤ་ཇ་མང་པོ་ཞིག་ལྷག་སོང་། མི་གཅིག་ལ་མང་དྲགས་ཤག་དེ་ཤི། ངས་ཤིང་ཏོག་ཀུ་ཤུ་བྱས། ཤིང་ཏོག་ཀུ་ཤུ་བྱས། ལི་བྱས། ཀི་ཝི་བྱས། སི་ཊོ་བེ་རི་པགས་པ་བཤུས། ཕྱི་ལོགས་དེ་ཚོ་ཏིས་མཉེན་པོ་ཆགས་འདུག་ག་འོང་འདི་པགས་པ་བཤུས་ནང་ལོགས་སོས་པ་རེད་ཤག་འདི་ཟ་ཉལ་ཡིན། རྣམ་པ་ཚོ་ཁ་ལག་ཟས་ཚར་སོང་ཨ། བྱས་ཙང་ཨ་ནི་ཉལ་ཁ་ལ་མི་འདུག་ཤིང་ཏོག་ཅིག་ཟས་ཟ་ཡིན་པ། ཨ་ནི་གལ་སྲིད་ཁྱེད་རང་ཤ་མ་ཟ་པ་རོན་ཊ་ལ་དགའ་བོ་ཡོད་པ་ཡིན་ན་བག་ལེབ་དགའ་བོ་ཡོད་ན་དེ་འགྲིག་ཤག་གྱོང་མི་འདུག་རེད་པ། ཡིན་ནའི་ལས་ཁོང་ཚོའི་ཚོང་ཁང་གི་ག་རེ། ཅའི་པོན་ལབ་ཀྱི་ཚོང་ཁང་དེ་ནས་ཞིམ་ཤོས་དེ་རེད་ཤག་ཨ་ལུ་པ་རོན་ཊ་ཞོག་ཁོག་བླུགས་རྒྱུ་ཤོར་བ་ནང་ལོགས་ཞོག་ཁོག་བག་ལེབ་ཤོར་བ་ནང་ལོགས་བླུགས་རྒྱུ་དེ་ཞིམ་ཤོས་ཤག་ཁ་སང་ཉི་མ་ང་སྐྲ་གཏུབ་པ་འགྲོ་དུས་ཟས་སོང་ང་འོང་འདི་ཡག་པོ་ཞིག་འདུག་འདི་ཡང་ཞེ་དྲག་ཞག་རྩི་སྣུམ་མང་དྲགས་རྒྱུ་བཟོ་ཞིག་འདུག་ནི་ག་འདྲ་མ་འདྲ་ཟས་པ་ཡིན་ཏག་ཏག་རེད་ཤག་འོ་ནི་ཇ་དེ་ངས་བཏུང་མེད། དགོང་དག་ཉལ་ཁ་ལ་མོ་ཇ་ཁར་པོ་བཏུང་ར་གཉིད་ཤོར་མི་འདུག་འོན་ཀྱང་ཤག་ནི་ཤིང་ཏོག་ཟ་ཨ་ཉལ་འདུག་ཁྱེད་རང་རྣམ་པ་ཚོ་ཡ་ནི་ཤ་མེད་ཞལ་ལག་སྤྲོ་པོ་འདྲ་མཆོད། ཨ་ནི་ཤིང་ཏོག་མང་མཆོད། ཆབ་མང་མཆོད། ཐུགས་སེམས་སྤྲོ་པོ་བྱས་བཞུགས་རོགས་གནང་། ཞུ་བདེ་ཅང་གོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། གསན་པ་ལྷན་རྒྱས། ཐེངས་འདིའི་ལེ་ཚན་ཞུ་མཚམས་ད་ག་བཞག་པ་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་ཞུ་བདེ་ཅང་གོ་ལ། ལྷན་རྒྱས་སྐུ་ཁམས་བཟང་། ང་ཀུན་ལྡན་ཕུན་ཚོགས་ཡིན། དེ་རིང་རྒྱ་ཆེའི་ཁྱིམ་བདག་ལྷན་རྒྱས་ཚོར་ཞུ་ཡས་ཅིག་ཡོད། དེ་ག་འདྲས་རེད་ཟེར་ན། ཉིན་ཤས་གོང་སློབ་གསོ་པུའི་དྲ་ཚིགས་ཐོག་ནས་བརྡ་ཐོ་ཞིག་བཏང་རྗེས། སློབ་གྲྭ་ཆུང་འབྲིང་སློབ་མའི་ལག་ཐོགས་ཁ་པར་བེད་སྤྱོད་གཏོང་ཡས་ལ་དོ་དམ་ནན་པོ་བྱེད་དགོས་པ་དང་། གཞི་རྩའི་ཆ་ནས་ལག་ཐོགས་ཁ་པར་སློབ་གྲྭའི་ནང་འཁྱེར་མ་ཆོག་པའི་གཏན་འབེབས་དེ་འདྲ་བྱས་ཤག་གལ་སྲིད་ཡིན་གཅིག་འཁྱེར་དགོས་བྱུང་ན། ཁྱིམ་བདག་གིས་སློབ་གྲྭར་ཡང་ཡིག་ཐོག་ནས་ཁ་པར་འཁྱེར་དགོས་པའི་རྒྱུ་མཚན་རེ་ཞུ་བྱེད་དགོས་པ་དང་། ཁ་པར་སློབ་གྲྭའི་ནང་སླེབས་པའི་རྗེས་ལ་གཅིག་གྱུར་གྱིས་དོ་དམ་བྱེད་དགོས་ཀྱི་འདུག་མ་ཟད་སློབ་གྲྭ་ཁག་ནས་ཕྲུ་གུའི་སྦྱོང་ཚན་ཁ་པར་ནང་བསྐུར་མ་ཆོག་པ་དང་། ཕྲུ་གུས་ཡིན་ནའི་ལས་སྦྱོང་ཚན་ཁ་པར་བརྒྱུད་ནས་ལེགས་གྲུབ་བྱེད་མ་ཆོག་པའི་གཏན་འབེབས་དེ་འདྲ་བྱས་ཤག་གུས་པས་བྱས་པ་ཡིན་ན་ད་འདི་དངོས་གནས་ཡིན་དུས་ཐོག་གི་ཆར་པ་རང་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ད་དུང་འདི་འདྲས་སུ་བཞག་པ་ཡིན་ན། ཁ་པར་གྱིས་ང་ཚོའི་ཕྲུ་གུ་མང་པོ་ཅིག་འཕྲོ་བརླག་བཏང་བ་ལ། ང་ཚོའི་ཉེ་འགྲམ་ལ་ཡིན་ནའི་ཕྲུ་གུ་འབྲིང་ཆུང་ལ་བཏང་རྗེས་ཁ་པར་དགོས་ཟེར་དུས་སྤྲད་རྐྱང་བྱེད་མཁན་གྱི་ཁྱིམ་བདག་མང་པོ་ཅིག་ཡོད་རེད་ལ། ཁྱིམ་བདག་ཁག་ཅིག་གིས་ཡིན་ན་ཕྲུ་གུས་སྦྱོང་ཚན་བྲིས་ཚར་བའི་རྗེས་ལ་ཁ་པར་ཏོག་ཙམ་རྩེད་མོ་རྩེ་བཅུག་པ་གལ་ཡོད་མ་རེད་གསུང་གི་ཡོད་རེད། ལྷན་རྒྱས་ཚོ། ལྕང་གསར་གཞོན་དུས་གྲོངས་ན་གྲོངས་པ་ཡིན་ཟེར་ནང་བཞིན། ཁྱེད་ཚོ་ཁྱེད་རང་གིས་ད་ལྟ་ནས་ཕྲུ་གུས་ཁ་པར་བེད་སྤྱོད་བཏང་བར་སྣང་བ་རྩ་བ་ནས་མ་བཏང་བ་ཡིན་ན། ཉི་མ་གཅིག་ཕྲུ་གུ་དེ་ཁྱེད་རང་རླུང་གིས་སྐྱེལ་དགོས་བཟོས་ཡོང་། བྱས་ཙང་དོན་དག་འདི་ཁྱིམ་བདག་ཚང་མས་ཐུགས་ལ་བཞག་ཡས་ཀྱི་རེ་བ་ཞུ་རྒྱུ་ཡིན་ལ། དེ་རིང་ང་ཚོས་ནང་སའི་རྒྱུད་ལ་སྐད་གྲགས་ཤིན་ཏུ་ཆེ་བའི་སྐད་ཆ་ཚིག་གཅིག་གིས་ང་ཚོའི་བརྙན་ཐུང་འདི་མཇུག་སྒྲིལ་བ་བྱེད་ཀྱི་ཡིན། སྐད་ཆ་འདི་ག་འདྲས་རེད་ཟེར་ན། གལ་སྲིད་ཕྲུ་གུ་གཅིག་བསླུས་དགོས་བསམ་ན། ཕྲུ་གུ་དེ་ཁ་པར་ཞིག་སྤྲད་དང་། ད་ག་རང་གིས་ཕྲུ་གུ་དེ་ཕན་མ་ཐོགས་ཅིག་ཆགས་ཀྱི་རེད་ཟེར་དེ་ཡིན། ལྷན་རྒྱས། ང་རང་ཚོ་རྗེས་སུ་མཇལ།